བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་ཁྱབ་ཁོངས་དང་བཅས་པའི་རྩིས་ལོ་2026-27ལོའི་འགྲོ་གྲོན་ཧིན་སྒོར་ས་ཡ་3418ལྷག་ཙམ་ཞིག་གཏན་འབེབས་ཐོག་ལ་ཡ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཕྱི་ལོ་2026ཟླ་བ་3པའི་ཚེས་30ཉིན་དངོས་སུ་མཇུག་སྒྲིལ་སོང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་བ་ཡིན། ཐུགས་རྗེ་གནང་། གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་རེད། བཀའ་ཤག་ནང་ལ་སུ་ཕེབས་པ་ཡིན་ནའི་གི་སྤྱི་པའི་མི་གཅིག་ང་རང་ཚོ་ཁོང་ཚང་མ་ལ་ཡོད་རེད། ད་མི་བོད་རྒྱལ་ཁབ་ཆེན་པོ་དེ་ལ་ཆོལ་ཁ་གསུམ་ཡོད་རེད། ཆོལ་ཁ་གསུམ་ནས་མ་གྲུབ་པའི་གི་བོད་པ་གཅིག་ཡོང་ཡ་མེད་པ་རེད། སེམས་ནང་ལ་ཉར་དགོས་ཡ་གཅིག་དེ་བོད་ནང་ལ་ཡོད་པའི་གི་བོད་མི་དེ་ག་དེ་རེད་བ། འདི་གས་དེ་སྙིང་ལ་བཅང་དགོས་ཡ། ད་ལྟའི་སྐབས་ལ་ཡིན་ནའི་རེད། རྒྱ་མི་གི་བཙོན་ཁང་དེ་འདྲའི་ནང་ལ་ག་འདྲའི་རོགས་ཅིག་ལྷག་བྱས་ནས་ཡོད་རེད། མི་ཚང་གཅིག་ཡིན་ནའི་འདས་པའི་སྐབས་དེ་ལ་གནས་སྟངས་ག་འདྲ་ཅིག་ཡོད་རེད། དེ་ཡིན་ཙང་ཁོང་རྣམ་པས་ཕ་གིར་གསན་པ་ཡིན་ནའི་ཐུགས་སྤྲོ་པོ་ཡོང་ཡ་ཅིག་དང་ང་ཚོ་ལ་ཡིན་ནའི་ཚུར་བལྟས་ནས་རེ་བ་བྱེད་ས་ཡོད་པ་གི་ཡུལ་དེ་དགོས་རེད་མ་གཏོགས། ང་ཚོའི་བྱེད་སྟངས་བྱེད་ལུགས་ལ་སྐྱུ་མེ་ལངས་པ་ཞིག་བྱུང་བ་ཡིན་ན། ཨ་ནི་དགྲ་བྱེད་དགོས་ཡ་ཡོད་མ་རེད། ང་རང་ཚོ་གི་ང་རང་ཚོ་རྩ་མེད་འགྲོ་ཡ་གི་ཨ་ནི་ང་ཚོ་ལ་འདི་ཚོ་སྒང་ལ་ངས་གཟབ་གཟབ་བྱེད་དགོས་རེད་བསམ་གི་འདུག་མ་གཏོགས་ཨ་ནི་སྤྱིར་བཏང་ད་ལྟ་ཡིན་པ་ཡིན་ན་ད་ལོ་ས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 ོ་ནང་ལ་འགྱུར་བ་མང་པོ་ཕྱིན་ཡོད་རེད། དུས་དང་ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་ང་ཚོ་བསྐྱར་བཅོས་དང་དེ་འདྲ་ཞེ་དྲག་ཡག་པོ་འགྲོ་བཞིན་པ་རེད། ལོ་འཁོར་གཅིག་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་གཉིས་ཚོགས་གནང་གི་ཡོད་པས། ཕྱི་ཟླ་3པའི་ནང་རྩིས་ལོ་གསར་པའི་སྔོན་རྩིས་གྲོས་ཚོགས་དང་ཕྱི་ཟླ་9པའི་ནང་ལས་བསྡོམས་ཀྱི་གྲོས་ཚོགས་ཞེས་ལས་ཁུངས་ཁག་གི་ལས་དོན་དང་འབྲེལ་བའི་ཐོག་ལ་གྲོས་ཚོགས་ཚོགས་གནང་སྲོལ་ཡོད་པ་ལྟར། ཐེངས་འདིའི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པ་དེ་བཞིན་སྔོན་རྩིས་ཀྱི་ལས་རིམ་ཆགས་ཀྱི་ཡོད་པ་རེད། སྔོན་རྩིས་ཀྱི་གྲོས་ཚོགས་དེའི་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་ལོ་འཁོར་སྔོན་རྩིས་གཏན་འབེབས་དང་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་བགྲོ་གླེང་དང་མཉམ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་སོགས་དང་འབྲེལ་བའི་སྒྲིག་གཞི་གཏན་འབེབས་ཁག་ཅིག་གནང་ཡོད་པ་རེད་ལ། ཉེ་ལམ་རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་གཏོར་གྱི་སྲིད་བྱུས་དང་འབྲེལ། མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཅེས་པའི་ཁྲིམས་ཡིག་གསར་པ་ཞིག་གཏན་འབེབས་ལ་གདོང་ལེན་ཞུ་ཆེད་དུ། གྲོས་ཚོགས་ནས་ངོ་རྒོལ་གདོང་ལེན་གྱི་གྲོས་ཆོད་སྤྱི་མོས་ཀྱི་གཏན་འབེབས། དེ་བཞིན་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་ཀྱི་ཕོགས་ཐོབ་དང་ཟུར་ཕོགས། ལས་དོན་ཕོགས། ཐོབ་ཐང་གཞན་ཁག་ཅིག་གི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་གཏན་འབེབས་སོགས་གནང་ཡོད་པ་རེད། རྩ་བའི་ཐེངས་འདིའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་ཁྲོད་ལ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་སྔོན་འགྲོའི་འོས་བསྡུའི་ཁྲོད་ལ་བརྒྱ་ཆ་60ཡན་ཐོབ་སྟེ། དངོས་གཞིའི་འོས་བསྡུའི་ནང་ཞུགས་མི་དགོས་པར་ཕྱི་ལོ་2026ལོའི་སྲིད་སྐྱོང་དུ་བདམས་ཐོན་བྱུང་ཡོད་པ་དང་། ཟླ་བ་4པའི་ཚེས་26ཉིན་བོད་མི་འདུ་སྡོད་ས་གནས་ཡོངས་ཀྱི་ནང་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་གནང་རྒྱུ་ཡིན་པ་རེད། ད་ལྟའི་སྐབས་17པའི་ལས་ཐོག་སྤྱི་འཐུས་ཁག་ཅིག་ནས་ཡོང་རྒྱུའི་སྐབས་18པའི་བོད་མི་མང་སྤྱི་འཐུས་དངོས་གཞིའི་འོས་མིར་བཞེངས་ཀྱི་མེད་པ་དང་། ཁག་ཅིག་ནས་སླར་ཡང་བཞེངས་ཀྱི་ཡོད་པ་རེད། གི་ཁ་ཕྱོགས་གཟིགས་པ་ཡིན་ན། ནམ་རྒྱུན་ང་རང་ཚོ་བཤད་བསྡད་ཡོད་རེད་བ། ཨའོ་ཅིག་གྲོས་ཚོགས་ལ་དུ་ཡིན་གཅིག་མིན་གཅིག་དུམ་བུ་གཉིས་ནང་འགྲོ་དགོས་པས་འགྲོ་དེ་མ་རེད་བསམ་གྱི་ཡོད། ང་རང་ད་གྲོས་ཚོགས་འཐུས་མི་བྱས་བྱས་ད་སྐབས་གཉིས་བྱས་རེད་བ། ལོ་10ནང་ལོགས་ལ་གནད་དོན་མང་པོ་ཅིག་མཐོང་སོང་། ང་རང་ཚོ་བོད་རྩ་བའི་རྩ་དོན་གྱི་ཐོག་ལ་ཨ་ནི་བགྲོ་གླེང་དང་ཨ་ནི་གང་ཐུབ་ཐུབ་ཀྱི་དུས་ཚོད་ཅིག་བཏོན་ཐུབ་པ་ཡིན་ན། དེའི་གི་ཁ་ཕྱོགས་ཀྱི་ཐོག་ནས་རང་བཞིན་གྱི་ཨ་ནི་གྲོས་ཚོགས་འཐུས་མི་སོ་སོ་གི་རྣམ་དཔྱོད་བེད་སྤྱོད་བྱས་བྱས་ཨ་ནི་སྤྱི་པ་གི་གནད་དོན་དེ་ལ་སྤུངས་ཡོང་གི་འདུག་བ། ད་རིང་གི་གྲོས་ཚོགས་ལ་ལྟ་བ་ཡིན་ན་ང་ཚོ་དེ་འདྲས་ཅིག་ལན་ཆ་ལེན་ན་འགྲིག་གི་ཡོད་རེད། བྱས་ཙང་ད་ང་ཚོ་འཁྱོལ་འགྲོ་གི་ཡོད་རེད། ང་རང་ཚོ་གི་སོ་སོ་གི་འབད་བརྩོན་ཚང་མས་གི་བྱས་པ་རེད། ཨ་ནི་ག་འདྲས་བྱུང་མ་བྱུང་དེ་མི་མང་གིས་ཤེས་ཀྱི་ཡོད་རེད་ལ། ཚང་མས་མཁྱེན་བསྡད་ཀྱི་ཡོད་པ་ངས་ངོས་འཛིན་ཞུ་གི་ཡོད། ད་གལ་ཆེ་ཤོས་དེ་ང་རང་ཚོ་གྲོས་ཚོགས་འཐུས་མི་ཡིན་དུས་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཆགས་དུས་ཨ་ནི་ཁྲིམས་བཟོ་ཡ་དེ་སྐབས་རེ་ལས་སླ་བོ་ཡོད་མ་རེད། དེ་སྔ་གི་དཀའ་ངལ་གྱི་བརྒྱུད་རིམ་གྱི་ཐོག་ནས་ང་རང་ཚོ་ཡར་རྒྱས་བཏང་བྱས་ཁྲིམས་དེ་བཟོ་དགོས་ཀྱི་རེད་བ། འདིའི་གི་ཨ་ནི་སྐབས་སུ་ལ་ང་ཚོ་བགྲོ་གླེང་བྱེད་དགོས་ཡ་རེད། བསམ་བློ་གུ་ཡངས་པོ་འཁྱེར་བྱས་རེད་བ། མིའི་བསམ་བློ་ཉན། སོ་སོའི་བསམ་བློ་བཞག་ཨ་ནི་ཡང་ཁོ་ཁྲིམས་གཏན་འབེབས་བྱེད་པའི་སྐབས་སུ་ལ་དེ་ལ་ཡང་བརྩི་འཇོག་བྱེད་ཡ་བྱས་རེད་བ། བྱས་ཙང་ད་འདི་གི་ཐོག་ནས་ཨ་ནི་ང་རང་ཚོ་གི་ཅིག་བསམ་བློ་འདི་འདྲས་ཅིག་འཁྱེར་ནས་ལས་ཀ་འདི་གང་མང་མང་བྱེད་ཐུབ་ན། དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་ང་རང་ཚོ་ད་ཏིས་ཏིས་མི་ཟེར་མཁན་དེ་ཚང་མ་རྣམ་རྟོག་འདྲ་མིན་དང་སྐད་ཆ་བཤད་སྟངས་མཐོ་དམན་འདྲ་མིན་ཡོང་གི་རེད་དེ། ཡིན་ན་གནད་འགག་ཆེ་ཤོས་དེ་རྩ་དོན། ད་ང་ཚོ་བཅའ་ཁྲིམས་ནང་ལ་ཆ་བཞག་པ་ཡིན་ན་བོད་དོན་བདེན་མཐའ་གསལ་ཐབས་ལབ་ནས་དང་པོ་ཁོ་རང་བྲིས་ཡོད་རེད། དེ་ལ་གཞི་རྩ་བཞག་ནས་ཨ་ནི་འགན་འཁུར་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་དེ་དང་མཉམ་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་སྒྲིག་འཛུགས་ཀྱི་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ད་མི་ལོ་60ལྷག་ཙམ་ལ་ང་ཚོ་མི་རབས་རྒན་པ་རྣམ་པའི་བཀའ་དྲིན་བརྟེན་ནས་སྒྲིག་འཛུགས་གནས་ཐུབ་པ་འདི་མུ་མཐུད་ནས་ཨ་ནི་སྲ་བརྟན་ཡོང་ཐབས་དང་། ཨ་ནི་འཛམ་གླིང་རྒྱལ་སྤྱིའི་ཐོག་ལ་ཡིན་ན་ག་བ་ཡིན་ན་ཨ་ནི་བོད་ཀྱི་རྩ་དོན་གྱི་ཆེད་དུ་འགན་འཁུར་ཐུབ་དགོས་པ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་ལྷག་བསམ་རྣམ་དག་གིས་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་དང་བོད་མི་མང་རེད། བོད་ནང་ལ་གཞིས་བཞུགས་བོད་མི་ སེམས་གཏིང་ལ་བཞག་པའི་ཐོག་ནས་ཨ་ནི་ལྷག་བསམ་རྣམ་དག་གིས་གནང་དགོས་ཡ་དེ་སུ་ཕེབས་པ་ཡིན་མིན་ལ་མ་ལྟོས་པའི་གི་སྤྱི་པའི་འཐུས་མི་ད་ཆོལ་ཁ་རེ་རེ་ནས་10་10་བྱས་ཆོས་བརྒྱུད་ནས་གཉིས་གཉིས་བྱས་ཕྱི་རྒྱལ་ཡུལ་གྲུ་ཁག་སྤྱི་འཐུས་45་ཕེབས་ཀྱི་རེད་བ། དེ་ཚང་མ་ལོ་ལ་ཡང་སོ་སོའི་གི་སྒེར་གྱི་ལས་དོན་ཕར་བཞག་བྱས་སྤྱི་པའི་གི་རྩ་དོན་ཐོག་ལ་ཡང་འབད་པ་གནང་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་འདུག་འོ་དེ་ཞུ་ཡ་ཡིན། སྤྱི་འཐུས་ལྷན་ཚོགས་བོད་རྒྱ་ཆེ་མི་མང་སྐུ་ཚབ་རེད། སྐུ་ཚབ་ཚོའི་ངོས་ནས་བཀའ་འཁྲོལ་ཅི་ཡང་གནང་གི་རེད་འཛིན་སྐྱོང་ལ། ཡང་ལས་དོན་དེ་ག་དེ་ཡང་ཕྱོགས་བསྡོམས་བྱས་ནས་གྲུབ་འབྲས་ཡག་པོ་བྱུང་འདུག་མེད་དེ་སྟངས་འཛིན་ཅིག་གནང་དགོས་ཡོད། སྟངས་འཛིན་དང་ཕྱོགས་དེ་ག་དེ་གནང་གི་ཡང་མཉམ་འདུ་མཉམ་རུབ་བྱས་ནས་བོད་ཀྱི་རང་དབང་འཐབ་རྩོད་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་བསྐྱལ་ནས་མཐར་ཐུག་བོད་གཞིས་བྱེས་མཉམ་འཛོམས་ཡོང་ཡ། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་ཡ་དེ་ང་ཚོ་བཙན་བྱོལ་བ་བསྡད་མཁན་གྱི་ལས་འགན་ཡིན་དུས་ཙམ་པ་དེ་རྡོག་རྩ་གཅིག་སྒྲིལ་མེད་ན། ང་ཚོ་བཀའ་སྤྱི་གཉིས་རྡོག་རྩ་གཅིག་སྒྲིལ་ཡོང་ཡ། ཆོལ་གསུམ་བོད་མི་ཚང་མ་གི་རྡོག་རྩ་གཅིག་སྒྲིལ་ཕྱར་བ་གྲུ་འདེགས་ངང་སྒྲིག་འཛུགས་ལ་བཀོད་ནས་རྒྱབ་སྐྱོར་བྱེད་ཡ། དཔྱ་ཁྲལ་ལག་དེབ་མེད་མཁན་དཔྱ་ཁྲལ་ལག་དེབ་བཟོ། གཞུང་གི་བཀོད་ཁྱབ་ག་རེ་ཡིན་ན་སོ་སོའི་རྒྱུ་ནོར་དུས་ཚོད་བཏང་བྱས་ནས་བོད་ཀྱི་རྩ་དོན་མ་ཟད་བསྟན་སྲིད་ཀྱི་ལས་དོན་ཁག་ཚང་མ་ལ་ཤུགས་རྒྱག་ཡག་གི་དུས་ཚོད་རེད་ཤག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།